Welcome back to my channel. དེ་རིང་རེས་གཟའ་ལྷག་པ་བསང་གསོལ་ཉིན་མོ་ར། ང་ཚོ་ད་ལྟ་དེ་འཐུས་མི་ཚོ་དེ་གྲ་སྒྲིག་བྱེད་དུས། ཆུ་ཚོད་7་པའི་ཐོག་ལ་ང་ཚོ་བསང་གསོལ་འགོ་ཚུགས་ཀྱི་ཡོད་འདུག་ག་ར། གདན་འདི་ཚོ་བཏིང་ད་ལྟ་བསང་འདི་ཚོ་གྲ་སྒྲིག་བྱེད་བཞིན་དེ་ཡོད། ལྷག་དཀར་བསང་། དེ། འདི་ཆུ་ཚོད་7་པ་ཟིན་རྒྱུར་དུ་འདི་སྒུག་དུས། འདི་ཞོགས་ཀས་འདི་སྟོང་པ་རེད་དེ་མི་ཡོད་མ་རེད། ཁྱིམ་པ་མགྲོན་པོ་ཡོད་ན་ཞོགས་ཀས་སྐོར་ར་འགྲོ་མཁན་དང་དེ་འདྲ་མང་པོ་ཡོད། མི་ཡོད་མ་རེད་དེ་སྟོང་པ་རེད་དོ། བོད་རྒྱལ་ལོ། བོད་རྒྱལ་ལོ། རྩ་བརྒྱུད་བླ་མའི་བཀྲ་ཤིས་ཤོག་དངོས་གྲུབ་མཆོག་པའི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་བཀྲ་ཤིས་ཤོག་དངོས་གྲུབ་སྩོལ་བའི་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མའི་བཀྲ་ཤིས་ཤོག་བར་ཆད་སེལ་བའི་བཀྲ་ཤིས་ཤོག་ཡུལ་ལྷ་གཞི་བདག་བཀྲ་ཤིས་ཤོག་མཐུན་རྐྱེན་སྒྲུབ་པའི་བཀྲ་ཤིས་ཤོག། ཞབས་པད་བསྟན་འཛིན་སྐྱེས་བུ་ས་སྟེང་ཡན་ལག་བརྒྱད་བསྟན་པའི་སྦྱིན་བདག་ལྔ་དང་བཅས་པ་བསྟན་པ་ཡུན་རིང་བརྟན་པའི་བཀྲ་ཤིས་ཤོག། དཀོན་མཆོག་དབུ་འཕང་བསྟོད། དགེ་འདུན་སྡེ་བརྒྱད་རྣམ་འཇོམས་ཚེ་དཔག་མེད་གཉིས་མེད་བདག་ཆེན་གྲགས་པའི་གདུགས་པས་ལྷ་འཁོར་དང་ལོངས་སྤྱོད་བདེ་བ་ཉིད་ཐོབ་ཤོག། སྐྱེ་མེད་ལམ་སྟོན་སྟོན་པའི་རིན་པོ་ཆེ་མི་ལ་ཡང་སྲས་དང་ནི། མང་དྲགས་མང་དྲགས། བསྐོར་བའི་ཞིང་ཁམས་དུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱལ་པོ། ཞབས་པད་སྲིད་མཐའི་བར་དུ་བརྟན། ཨོ་ཟིང་ཚར། ད་འདི་ནོར་ནི་ཁྱི་ད་སུ་ཁྱི་ན། ཡ་བསང་གསོལ་ཚར་སོང་། ངས་སྙིང་རྗེ་མོ་ཞིག་སྟོན་གོ། ང་ཚོ་དེ་ཨ་ནེ་ལགས་ཞུ་བོ་རོ། ཨ་ནེ་ལགས་ཀྱིས་ད་དེ་ན་དཔེ་ཡག་པོ་བཏབ་ཤག་སྙིང་སྟོན། གར་ཌན་ལ་ནས་ཚལ་ཞིང་ཨ་ནེ་ལགས་པད་ཚལ་བཏབ་འདུག་དེ། པད་ཚལ། དེ་ཨེ་ལོ་ཝེ་ར། མེ་ཏོག་བཙོང་ཡིན་ར་ཟེར་བཙོང་། སྐྱུར་རྩི་མང་ཞེ་པོ་བཏབ་ཤག་ཊ་མ་ཊར་དང་སུ་པན་དང་། མ་སུ་པན་ག་འདྲ་བོ་གི་ཞེ་པོ་བཏབ། ཨ་ཐ་ར་རེད་ག་ཟེ་རེད། བ་དུ་དེ། ག་ཟེ་ཡིན་ས་རེད། ག་ཟེ་རེད་ཤག་ག་ཟེ་རེད་ཤག་དེ་ནས་མ་དེ། དེ་ནས་ཊ་མ་ཊར་མེ་ཐི། འོ་འདི་མེ་ཐི་ཡང་བཏབ་ཤག་མེ། མ་ཊར། མོ་མ་ཊར་རེ་བཏབ་ཤག་བ་མོ། པ་ལག་ག་རེ། དེ་ནས་ད་ད་གོ། པ་ལག་བ་གི། དེ་ནས་ལ་ག་ལ་འོ་རེ་ཨ་གོ་བོད་པ་དང་གཅིག་ལ་བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས་མིང་སྙིང་རྗེ་ཅིག་རེད་ཤག་བསོད་ནམས་དཔལ་འཛོམས་ཟེར། པ་ལག་མོ་འདྲ་མ་འདྲ་བཏབ་ཤག་དཀོན་མཆོག་གསུམ། ག་རེ་ལ། དེ་མ་ཊར་དང་སྲན་མ་དང་མོ། ལ་ཅོ་ཅོ། སུ་པན་དེ་མོ་ག་རེ་ལ་དེ། མོ་ཨ་ནེ་ལགས་ཀྱིས། མོ་ཨ་ནེ་ལགས་ཡོད་ཡག་པོ་བཏབ་ཤག་དེ། ཡ་ན་ནུ་སེ་ཊིང་བྱེད་འདོད་རེད། ན་ནུ་क्या कर रहा है? सेटिंग कर रहा हूँ। सेटिंग कर रहा हूँ। धंधा कैसा चल रहा है? ད་ལྟ་कैसा चल रहा है नानू? धंधा तो अभी बहुत थोड़ा ठीक नहीं चल रहा है। अच्छा। དེ་ཚང་མ་སེ་ཊིང་བྱེད་དུས་རེད་ད་ལྟ། དེ་ན་ནུ་ང་ཡིན་སེ་ཊིང་བྱས་ཡིན་པ། སེ་ཊིང་ཚར་སོང་། འགྲིག་ཚར་ཡིན་པ་ཚང་མ། ཀ་སི་ཊ་མར་རེ་གཉིས་མཐོང་ཡ་འདུག་སྟོང་པ་རེད་འདུག་མི་ཚང་མ་སེ་ཊིང་བྱས་བསྡད་ཤག་དེ། थापा जी क्या कर रहे हैं? सेटिंग कर रहे हैं जी। थोड़ा झाड़ रहे हैं। बनी बनी क्या? हाँ जी। बनी क्या लिया? सेटिंग कर लो दे। जब होगा यहाँ से बहुत जोर से बोलूंगा आपको कि हो गया जी। ठीक है, ठीक है, बहुत अच्छा है। लो दे। ད་ཚང་མི་འདུག་ཉི་མ་ཁ་ཤས་ཤིག་འགྲོ་སོང་། དེ་ད་ཁྲོམ་ས་དེ་འདྲ་སྒོ་རྒྱག་དགོས་རེད། རེས་གཟའ་ལྷག་པ་རྫོགས་སོང་། དེ་ཁ་ཤས་སྒོ་རྒྱག་འགྲོ་ས་ཞིག་མང་ཆེ་སྒོ་རྒྱག་ས་འདུག་སྒོ་རྒྱག་ས་འདུག་དེ།